ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་རིང་གི་ངས་ཁྱེད་རྣམ་པ་ཚོ་སྤྱན་ལམ་ལ་གསལ་བསྒྲགས་ཐུང་ཐུང་ཞིག་ཕུལ་ཡ་ཡོད། གསལ་བསྒྲགས་འདི་ཡིན་པ་ཡིན་ན་ང་རང་ཚོ་གི་ཡོང་རྒྱུའི་གི་རེས་གཟའ་སྤེན་པ་སྤྱི་ཟླ་10པའི་ཏ་རིག་18ཉིན་མོ་དེ་ལ་བོད་ཕྲུག་ཁྱིམ་སྡེ་གི་ནི་མཚན་ཚོགས་ཤིག་དབུ་ཁྲིད་ཞུ་ཡ་རེད་ཤག་མཚན་ཚོགས་འདི་ཡིན་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འདི་ངས་ཁྱེད་རྣམ་པ་ཚོ་རྒྱབ་ཆ་ཞིག་སྤྱན་ལམ་ཕུལ་ཡ་ཡིན། འདི་མཚན་ཚོགས་འདི་གླིང་ཁའི་མཚན་འཛོམས་ཞེས་བྱས་བྲིས་གནང་འདུག་ག་འདིའི་ནང་ལ་ནི་ཉོ་ཡོང་ཉོ་བྱས་ཟེར་ལ་ནི་གཞས་པ་མང་པོ་ཅིག་ཕེབས་ཡ་རེད་ལ། དམིགས་བསལ་གྱི་ནི་བུ་མོ་ཁོ་རང་ཕེབས་ཡ་རེད་ཤག་ཁོ་རང་ཡིན་པ་ནི་ཡུ་རོབ་ནོར་ཝེ་ལ་བཞུགས་པའི་བུ་མོ་ཅིག་རེད་ལ། ཁོ་རང་གི་གཞས་འདི་ཡིན་པ་ནི་གཞོན་སྐྱེས་མང་པོ་ཅིག་གིས་དཔེ་མི་སྲིད་ཀྱི་དགའ་པོ་གནང་གི་རེད། ཁྲིབ་ཅིབ་ཟེར་འདུག་ག་འོ་དེ་རེད། དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་རང་དམིགས་བསལ་ཕེབས་ཡ་རེད་ཤག་བྱས་ཙང་ད་ལྟ་བར་དུ་TCV ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཁོང་རུས་པའི་ཐུགས་རྗེ་གནང་ལ་ནི་ཕྱག་འཁྱེར་མང་པོ་ཞེ་པོ་ཅིག་གཟིགས་ཤག་ང་རང་ཡིན་ནའི་ཕྱག་འཁྱེར་ཉོས་བྱས་གྲ་སྒྲིག་ཨང་གསར་བྱས་བྱས་འགྲོ་ཡ་ལ་སྒུག་བསྡད་ཡོད། བྱས་ཙང་ད་དུང་ཡིན་ནའི་གཟིགས་མེད་ན་གཟིགས་རོགས་གནང་། ད་དུང་བདུན་ཕྲག་གཅིག་འདུག་དམིགས་བསལ་གྱི་དེ་རོགས་པ་དང་འབྲེལ་ནས་ཉོས་ན་སྒོར་མོ་30བྱས། སྒོའི་སྒོ་འགྲམ་ནས་ཉོས་ན་སྒོར་མོ་35རེད། འདི་ཁྱེད་རྣམ་པ་ཚོ་མཁྱེན་གསལ་རེད་པ། ཨོ་འདི་འདྲས་རེད་ཤག་བྱས་ཙང་འདི་ད་ལྟ་བར་དུ་མཚན་ཚོགས་བོད་ཕྲུག་ཁྱིམ་སྡེ་གི་མཚན་ཚོགས་མང་པོ་འགྲོ་མྱོང་ཡོད། ཚང་མས་རྒྱབ་སྐྱོར་བྱེད་དཔེ་མི་སྲིད་མི་མང་པོ་ཡོང་གི་འདུག་ད་དུང་ནས་མུ་མཐུད་ནས་ཕེབས་རོགས་གནང་། དོ་དགོང་ཡོང་རྒྱུའི་གི་རེས་གཟའ་སྤེན་པ་འདི་ལ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཁྲ་རུ་རུ་ངང་ནས་མཇལ་ཡོང་། དེ་ཉིན་མོ་དེ་སྐྱིད་པོ་ཤོར་རེད། ག་རེ་ཟེར་ན་ཉོ་ཡང་ཉོ་ཅི་ཟེར་གི་ད་བོད་ཕྲུག་ཁྱིམ་སྡེ་མང་པོ་ཤོད་དགོས་རེད་པ། གྲོགས་པོ་གྲོགས་མོ་ཡང་རྒྱུན་རིང་པོ་མ་ཐུག་ཡང་འདྲ་ཡང་འདི་ན་ཐུག་འདུག་པ། ཡང་ང་རང་ཚོ་ཚོད་ཚོད་ད་དྲུག་བདུན་བརྒྱད་ག་ཚད་འདི་ཧ་ཧོ་དེ་ཡང་སྐྱིད་པོ་ཞིག་འདུག་ག་འོ་འདི་འདྲས་སོང་ཙང་ཡང་མང་པོ་ཞིག་མཇལ་གི་རེད་པ། འདི་དཔེ་མི་སྲིད་སྐྱིད་པོ་འདུག་ང་རང་ལས་འགྲོ་ཡག་ལ་དཔེ་ལས་གྲ་སྒྲིག་ཨང་སང་བྱེད་བྱེད་བསྡད་བསྡད་ཡོད། བྱས་ཙང་ནི་ད་རེས་ཀྱི་གསལ་བསྒྲགས་འདི་ཁྱེད་རྣམ་པ་ཚོ་ལ་དམིགས་བསལ་གྱི་གང་མང་མང་ཅིག་ཕེབས་རོགས་གནང་། རྒྱབ་སྐྱོར་ད་ལྟ་བར་དུ་གནང་མཁན་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་། ད་དུང་ནས་མུ་མཐུད་ནས་གནང་རོགས་གནང་། བོད་ཕྲུག་ཁྱིམ་སྡེ་གི་མཚན་ཚོགས་ལ་ལགས་སོ། ཡོང་རྒྱུའི་གི་རེས་གཟའ་སྤེན་པ་ལ་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཁྲ་རུ་རུ་ངང་ནས་དེ་དུས་ཧ་ཧུ་བྱེད་བྱེད་ཞུ་གི་ཡིན་ད། ལགས་སོ། མགྱོགས་པོ་མཇལ་ཡོང་། བཞུགས་གདན་འཇགས་འོ།